གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་། ཨ་མི་རི་ཀའི་མི་དང་དེ་བཞིན་རྒྱལ་སྤྱིའི་མི་སྣ་ཚོ་བོད་ནང་ལ་འགྲོ་འོང་ཆོག་པའི་གྲོས་འཆར་ཅིག་བཏོན་གནང་ཡོད་རེད། གནད་དོན་འདིའི་སྐོར་ལ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་The International Campaign for Tibet། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བུ་ཆུང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྤྱི་ཟླ་4པའི་ཚེས་4ཉིན་མོ་འདི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ལ་Reciprocal Access to Tibet Act ཞེས་པའི་བོད་ནང་ལ་འགྲོ་འོང་ཆོག་པའི་གྲོས་འཆར་ཅིག་འདོན་གནང་མཛད་ཤག་སོང་ཙང་ད་གྲོས་འཆར་འདིའི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཤག་འདིའི་ནང་ལ་དེ་ལྟ་བུའི་གྲོས་འཆར་ཅིག་གྲོས་ཚོགས་གོང་འོག་གཉིས་ནང་ལ་དུས་མཉམ་དུ་བཏོན་པ་དེ་ད་རེས་ཐོག་མ་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེའི་བཀའ་གནང་ཤག་ལ་སོང་ཙང་ད་གྲོས་འཆར་དེ་གལ་གནད་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་གི་འདུག་དེ་ངོ་སྤྲོད་ཐུང་ངུ་ཞིག་གནང་རོགས་གནང་ཞུ་གི་ཡིན། གྲོས་འཆར་འདིའི་གི་རྨང་གཞི་དེ་ག་རེ་ཞུས་པ་ན། ཇི་ལྟར་ཨ་མི་རི་ཀའི་ནང་ལོགས་ལ་རྒྱ་ནག་གི་མི་སེར་ད་ལས་བྱེད་རེད། གསར་འགོད་པ་རེད། མི་མང་སྤྱིར་བཏང་ས་ཆ་ག་བ་ག་སར་འགྲོ་ཆོག་ཡག་གི་མཐུན་རྐྱེན་བསྐྲུན་པ་ནང་བཞིན། རྒྱ་ནག་གཞུང་ནས་བོད་ས་ཁུལ་ནང་ལ་ཨ་མི་རི་ཀའི་མི་སེར་ཚང་མ་ལ་ལས་བྱེད། གསར་འགོད་པ། མི་སེར་ད་ཨ་རིའི་བོད་མི་གཙོས་པ་ཚང་མ་ལ་འགྲོ་སྐྱོད་ཆོག་ཡག་གི་མཐུན་རྐྱེན་བསྐྲུན་དགོས་ཀྱི་འདུག་ཟེར་ཡག་རྨང་གཞི་འདི་འདི་ཆགས་བསྡད་ཡོད་རེད། ལགས་ལགས་སོ། ད་ད་ལྟ་བུ་ཆུང་ལགས་བཀའ་གནང་དོན་བྱས་པ་ཡིན་པ་ཡིན་ན། བོད་ནང་ལ་རྒྱལ་སྤྱིའི་རང་དབང་ཅན་གྱི་རྟོག་ཞིབ་པ། གསར་འགོད་པ། རྒྱལ་སྤྱིའི་མི་སྣ། གཞུང་འབྲེལ་མི་སྣ། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་མི་སྣ། ཐ་ན་གཞན་པའི་ད་བོད་མི་གཉེན་འཕྲད་ལ་འགྲོ་རྒྱུ་ལ་མཚོན་པའི་ཨ་ནི་གནད་དོན་འདི་ཚོའི་ཐོག་ལ་རྒྱ་ནག་གཞུང་གིས་བཀག་སྡོམ་ཞེ་པོ་བྱེད་ཀྱི་འདུག་འདི་ཨ་ནི་རང་དབང་གི་ཐོག་ནས་བོད་ནང་ལ་རྩ་བའི་བོད་ནང་ལ་འགྲོ་སྐྱོད་ཆོག་པའི་ཐོངས་མཆན་ཞུ་དགོས་ཀྱི་རེད། དེ་ཡིན་ནའི་ཁྲིམས་ལུགས་གཞིར་བཟུང་ཐོངས་མཆན་འདི་གའི་བཀའ་འཁྲོལ་ཐོབ་པའི་རྗེས་ལ་བོད་ནང་རང་དབང་གི་ཐོག་ནས་འགྲོ་འོང་ཆོག་པ་དེ་དགོས་ཀྱི་འདུག་ཟེར་བྱས། ད་དེ་རྒྱལ་སྤྱིའི་ནང་ལ་ད་དགོས་འདུན་མང་པོ་བཏོན་གྱི་ཡོད་རེད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱིས་དགོས་འདུན་དེ་ལྟར་བཏོན་གྱི་ཡོད་རེད། བོད་མི་ཚོ་ཡིན་པ་ཡིན་ན་ཡང་བོད་ནང་ལ་ད་གནས་སྐོར་ཡིན་ནའི་རེད། ཨ་ནི་དེ་བཞིན་ད་གཉེན་འཕྲད་ལ་སོགས་པ་དེ་ཚོའི་ཆེད་དུ་འགྲོ་རྒྱུའི་ཐོག་ལ་རང་དབང་ཐོག་ནས་འགྲོ་སྐྱོད་ཆོག་པ་ཅིག་དགོས་ཀྱི་འདུག་གསུང་གི་ཡོད་རེད། ད་ག་ནང་བཞིན་ཡང་བོད་མིའི་སྤྱི་ཚོགས་ནང་ལ་བོད་ནང་གི་བོད་མི་ཚོའི་མངོན་འདོད་ངོ་མ་ཇི་ཡིན་དེ་ཤེས་རྟོགས་ཡོང་རྒྱུའི་ཆེད་དུ་ཨ་ནི་རང་དབང་ཅན་གྱི་ཚོགས་སྡེ་རྟོག་ཞིབ་ལ་གཏོང་དགོས་ཀྱི་འདུག་གསུང་མཁན་དང་དེ་འདྲ་མང་པོ་ཞུ་རྒྱུ་ཡོད་དུས། ཨ་ནི་ད་རེས་གྲོས་ཆོད་དེ་དངོས་སུ་ད་ད་ལྟ་གྲོས་འཆར་བཏོན་པ་རེད་དེ། ཨ་ནི་ཁྲིམས་ཡིག་ལ་གཏན་འབེབས་བྱུང་པ་ཡིན་པ་ཡིན་ན་ད་མངོན་འདོད་འདི་གས་ཡོངས་རྫོགས་འགྲུབ་ཀྱི་ཡོད་པ་དེ་འདྲ་ཅིག་ཐུགས་རེ་གནང་གི་ཡོད་པས། མངོན་འདོད་ད་མངོན་འདོད་ཁྱེད་རང་གསུངས་གནང་པའི་མངོན་འདོད་འདི་ཚོ་གཅིག་བྱས་ན་འགྲུབ་སྲིད་པ་རེད། གཅིག་བྱས་ན་མ་སྲིད་པ་རེད། ཡིན་པ་ཡིན་ན་ད་ལྟའི་འདི་གི་སྒྲོམ་གཞི་འདི་ཨ་མི་རི་ཀའི་ཁྱབ་ཁོངས་རེད། གྲོས་ཆོད་གྲོས་འཆར་དེ་ཨ་མི་རི་ཀའི་གྲོས་ཚོགས་གྲོས་ཆོད་གྲོས་འཆར་ཡིན་ཙང་ཨ་མི་རི་ཀའི་མི་སེར་ཚོ་ལ་ཇི་སྲིད་རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ལ་འགྲོ་སྐྱོད་ཆོག་ཡག་གི་གོ་སྐབས་མ་སྤྲད་བར་དུ་རྒྱ་ནག་ནས་ཅིག་ཨ་མི་རི་ཀ་ནང་ལོགས་ལ་ད་ཡོང་མཁན། བོད་ས་ཁུལ་འགྲོ་ཡག་ལ་ཅིག་ཐོངས་མཆན་སྤྲད་ཡག་གི་དབང་ཆ་ཡོད་མཁན་ཁོང་ཚོ་ལ་གོ་སྐབས་སྤྲད་ཀྱི་མེད་ཟེར་ཡག་འདི་ཆགས་འདུག་གང་ལྟར་གལ་ཏེ་གྲོས་ཆོད་ཆགས་པ་ཡིན་པའི་ཁྲིམས་ཡིག་གཏན་འབེབས་གནང་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་གི་ད་ལས་བྱེད་རེད། འབྲེལ་ཡོད་ད་སུ་ཡིན་པ་ཡིན་ན་ཁོང་ཚོ་ཨ་མི་རི་ཀ་ལ་ཡོང་ཡག་ལ་ཐོངས་མཆན་མ་རག་ཡག་པ་འདི་ཆགས། འདིའི་རྐྱེན་པས་རྒྱ་ནག་གཞུང་ནས་ད་བོད་ས་ཁུལ་ལ་ཨ་མི་རི་ཀའི་ད་བོད་མི་གཙོས་པའི་ཨ་མི་རི་ཀའི་མི་སེར་དུ་འགྲོ་ཆོག་ཡག་ལ་ཅིག་སྲིད་བྱུས་ལ་འགྱུར་བ་འགྲོ་ཡག་གི་དམིགས་ཡུལ་འདི་རེད། ལགས་ལགས་སོ། ད་བུ་ཆུང་ལགས་གསུང་དོན་གཙོ་བོ་འདི་གང་ལྟར་རྒྱ་ནག་ནས་མི་སྣ་ཞིག་ཨ་མི་རི་ཀའི་ནང་ལ་ཐོངས་མཆན་ཐོབ་བྱས་ཡོང་པ་ཡིན་ན། ཨ་ནི་སྐྱེ་བོ་དེ་ཨ་མི་རི་ཀའི་ཡུལ་གྲུ་དང་ས་གནས་གང་དུ་དུས་གང་ཞིག་ལ་འགྲོ་འོང་ཆོག་པའི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་རེད། དེ་དེ་བཞིན་གཅིག་ཨ་མི་རི་ཀའི་མི་སྣ་ཡིན་ན་རེད། རྒྱལ་སྤྱིའི་མི་སྣ་ཡིན་ནའི་རེད། ད་གང་ལྟར་ཡུལ་ལུང་ག་འདྲ་ཞིག་གི་མི་སྣ་ཞིག་རྒྱ་ནག་ནང་ལ་ཕྱིན་པ་ཡིན་པ་ཡིན་ན་ཐོབ་ཐང་དེ་གཅིག་གྱུར་ཅིག་དགོས་ཀྱི་རེད། ལགས་རེད། ད་ལྟ་ཁྲིམས་གྲོས་ཆོད་གྲོས་འཆར་འདིའི་གི་དགོངས་དོན་ལ་ག་རེ་ཡོད་ཞུས་པ་ཡིན་ན། དོན་དག་གཉིས་ཆགས་འདུག་གཅིག་འདི་བོད་ས་ཁུལ་ནང་ལ་ཅིག་སྐྱོད་ཡ་ཆོག་ཡ་རང་གི་ཐོངས་མཆན་རག་ཡ་ལ་དང་པོ་གནད་དོན་གཅིག་རེད། འདི་དཔེར་ན་ཨ་མི་རི་ཀའི་ཚགས་པར་རྒྱག་མཁན་བཟོ་འདྲ་རྒྱ་ནག་ལ་ཡོད་པའི་པེ་ཅིང་ལ་ཡོད་པའི་ཨ་མི་རི་ཀའི་ཚགས་པར་རྒྱག་མཁན་ཡིན་པ་ཡིན་ན་བོད་ས་ཁུལ་བསྐྱོད་པ་ཡིན་ན་དམིགས་བསལ་བཀའ་འཁྲོལ་ཞུ་དགོས་པ་དང་བཀའ་འཁྲོལ་ཞུས་པ་ཡིན་ན་བཀའ་འཁྲོལ་རག་ཡ་ཁག་པོ་ཡོད་པ་བཟོ་འདྲ། ཡིན་པ་ཡིན་ན་རྒྱ་ནག་གི་གསར་འགོད་པ་དང་ཨ་མི་རི་ཀ་ས་ཆ་ག་པར་ཕྱིན་པ་ཡིན་ན་རང་དབང་ཐོག་ནས་བསྐྱོད་ཆོག་གི་རེད། འདི་ཡིན་དུས་གསར་འགོད་པར་ཆ་བཞག་པ་ཡིན་ན་ཕན་ཚུན་འདྲ་མཉམ་དགོས་འདུག་ཟེར་གནས་སྟངས་འདི་ཆགས། ད་ག་ནང་བཞིན་གཞུང་གི་ལས་བྱེད་སོགས་རེད་ཅེ་ན་ཨ་མི་རི་ཀའི་རྒྱ་ནག་ལ་ཡོད་པའི་གཞུང་ཚབ་ཀྱི་ལས་བྱེད་ཁོང་ཚོ་བོད་ས་ཁུལ་བསྐྱོད་ཡ་ལ་ཁག་པོ་ཞེ་པོ་ཅིག་བཀའ་འཁྲོལ་འདི་རྒྱ་ནག་གཞུང་གིས་སྤྲད་མ་སྤྲད་བྱེད་བསྡད་ཡོད་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་བོད་ས་ཁུལ་བསྐྱོད་ཡ་ལ་ཅིག་ཉུང་ཤས་ཙམ་རེད། རྒྱ་ནག་གི་གྲོས་ཚོགས་འཐུས་མི་མ་ཟད་ཅིག་བོད་ཀྱི་ཐོག་ལ་དྲིལ་བསྒྲགས་བྱེད་མཁན་ཨ་མི་རི་ཀ་ལོ་ལྟར་རེ་ཞིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ཚང་མ་ལ་ཅིག་འདྲ་མཉམ་དགོས་ཀྱི་ཡོད་པའི་གནས་སྟངས་ཆ་ནས་དོན་དག་གཅིག་འདི་ཞིག་གཉིས་པ་འདི་ད་གལ་ཏེ་བོད་ས་ཁུལ་ལ་འགྲོ་ཡག་གི་འདི་བྱུང་བ་ཡིན་པས་ན། རྒྱ་ནག་གཞུང་གི་ད་ལྟའི་ཆ་ལ་རྒྱ་ནག་གི་མཐོང་མཆན་གཅིག་པོ་རག་པ་འགྲིག་གི་ཡོད་མ་རེད་བ། བོད་རང་སྐྱོང་ལྗོངས་ལྟ་བུ་ཡིན་པ་ཡིན་ན་ལྷ་ས་ནས་དམིགས་བསལ་ཡང་ཁོང་ཚོ་ཅིག་བཀའ་འཁྲོལ་གསར་པ་ཅིག་དགོས་ཀྱི་ཡོད་རེད། འདི་མ་རག་པ་ཡིན་ན་བོད་རང་སྐྱོང་ལྗོངས་ལྟ་བུའི་ནང་ལོགས་ཡིན་ན་འགྲོ་ཆོག་གི་ཡོད་མ་རེད། ད་གནས་སྟངས་འདི་ཚོའི་ཐོག་ལ་འདྲ་མཉམ་དགོས་ཀྱི་འདུག་ད་དེ་ནས་ངས་ད་ལྟ་ཁྲིམས་འཆར་འདོན་མཁན་དེ་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་དུས་མཉམ་དུ་བཏོན་པ་རེད་ཟེར། ལོ་རྒྱུས་ནང་ལ་ཐོག་མ་དེ་རེད་ཟེར་དེ་གསུངས་གནང་ཤག་གྲོས་ཚོགས་གོང་འོག་གི་འཐུས་མི་དེ་ཚོ་བོད་དོན་ཐོག་ལ་ཧ་ཅང་གི་ཐུགས་ཁུར་ཆེ་བཞེས་གནང་མཁན་དེ་འདྲ་ཡིན་པ་སོང་ཙང་ངོ་སྤྲོད་ཐུང་ངུ་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་ལྟའི་གྲོས་ཆོད་གྲོས་འཆར་དེ་ད་ལོ་ད་ངོ་སྤྲོད་གནང་དུས་གྲོས་ཚོགས་གོང་གཉིས་ཀ་ལ་མཉམ་དུ་གནང་ཡ་བྱུང་བ། དེའི་གོང་ལ་གྲོས་ཚོགས་འོག་མ་ལ་མ་གཞི་ངོ་སྤྲོད་གནང་ཡོད་མ་རེད། ཐེངས་གཉིས་ངོ་སྤྲོད་བྱུང་བ་ཅིག་རེད། ད་ལྟའི་བཀའ་གནང་བ་ནང་བཞིན་གྲོས་ཚོགས་འོག་མའི་གི་ངོ་སྤྲོད་གནང་མཁན་གཙོ་བོ་དེ་སྐུ་ཞབས་ཇིམ་མེག་གྷ་ཝན། ཁོ་རང་ཨ་རིའི་མངའ་སྡེ་མེ་ས་ཆུ་སེ་ཊི་ནས་བོད་མི་ས་ཁུལ་དེའི་གི་བོད་མི་དང་ད་ག་ནང་བཞིན་སྤྱིར་བཏང་ང་ཚོ་ལས་ཁུངས་ལྟ་བུ་ད་བོད་མི་ལ་ཅིག་ལོ་མང་པོ་རིང་ལ་ཅིག་འབྲེལ་བ་ཡོད་པ་རྒྱབ་སྐྱོར་ཡོད་པ་བོད་ལ་ཕེབས་མྱོང་མཁན་ཅིག་ཆགས་བསྡད་པ་རེད། ཁོ་རང་ཕྱག་རོགས་སྐུ་ཞབས་རན་ཌི་ཧུལ་གྷྲེན་གྲོས་ཚོགས་འཐུས་མི་བོད་དོན་ད་ཐུགས་སྣང་གནང་མཁན་གསར་པ་ཅིག་ཆགས་བསྡད་པ་རེད། ཨ་རིའི་ཨི་ལི་ནོའི་མངའ་སྡེ་ནས་རེད། སྐུ་མདུན་ལ་དད་གུས་ཡོད་པ་བོད་མི་ལ་ཤ་ཞེན་ཡོད་པ་ཅིག་ང་ཚོ་མཇལ་མྱོང་། ཁོ་རང་འདི་རེད། ད་གྲོས་ཚོགས་གོང་མའི་ནང་ནས་ཨ་རིའི་མངའ་སྡེ་ཕློ་རི་ཌ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཕེབས་སའི་མངའ་སྡེ་འདིའི་གི་ད་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བི་ཨོ་ཁོང་དེ་སྔ་ཨ་རིའི་སྲིད་འཛིན་གྱི་འོས་མི་གནང་མྱོང་མཁན་ཅིག་རེད། དེའི་སྐབས་ལ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ཅིག་དྲི་བ་ལ་དྲིས་ལན་གནང་མཁན་འདི་འདྲས་སོར་ཆགས་འདུག་ཁོ་རང་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་གནང་མཁན་ཅིག་དང་། ཁོ་རང་གི་ཕྱག་རོགས་དེ་ཨ་རིའི་མངའ་སྡེ་ཝིས་ཀོན་སིན་གྱི་ཊེ་མི་བོལ་ཝིན་ཞུ་བ། ཁོང་གིས་ས་ཁུལ་གྱི་བོད་མི་ཚོ་ལ་ཐུགས་སྣང་ཡོད་པ་དང་རྒྱལ་བ་རིན་པོ་ཆེ་ལ་གསེར་གྱི་གཟེངས་རྟགས་ཕུལ་ཡག་གི་གྲོས་ཆོད་དང་ཁྲིམས་ཡིག་གཏན་འབེབས་གནང་ལ་རྒྱབ་སྐྱོར་གནང་མཁན་དང་། ད་ཁོང་ཚོ་ཚང་མས་བོད་པའི་ཤ་ཞེན་ཡོད་པ་ཅིག་དང་ས་ཁུལ་གྱི་གཙོས་མངའ་སྡེ་ད་ཡོད་པའི་ཨ་རིའི་བོད་མི་ཚོས་ཀྱི་ཅིག་ནམ་རྒྱུན་ནས་ཅིག་འབྲེལ་བ་ཞུ་ཡག་དང་ཞུ་གི་ཡོད་པའི་གི་མི་སྣ་འདི་འདྲ་ཆགས་ཏེ། ཕྱི་ལོ་2002ལོ་ལ་ཨ་མི་རི་ཀའི་Tibet Policy Act ཞེས་པའི་ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་གནང་ཐུབ་ཡོད་རེད། ད་འདི་ཨ་མི་རི་ཀ་རང་གི་ཁྲིམས་ཡིག་ཅིག་གྲོས་ཚོགས་ནས་གཏན་འབེབས་གནང་པ་སོང་ཙང་ཁྲིམས་ཡིག་འདི་ཚོ་ད་གཞུང་འཛིན་ཚོགས་པས་ངེས་པར་དུ་ལག་ལེན་བསྟར་དགོས་ཡ་ཅིག་ཡིན་དུས་འདི་ཞེ་དྲག་གི་གྲུབ་འབྲས་ཆེན་པོ་ཅིག་ལ་ངོས་འཛིན་ཕྱི་ནང་མི་སྣ་ཚང་མས་གནང་གི་ཡོད་རེད། སོང་ཙང་ད་ད་རེས་ཡང་སླར་ཡང་ད་ཁྲིམས་འཆར་ཅིག་འདོན་གྱི་ཡོད་སོང་ཙང་ཁྲིམས་འཆར་འདི་ཨ་ནི་ད་རིང་མིན་གྲོས་ཆོད་ནང་ལ་གཏན་འབེབས་ཡོང་གི་རེད། དེ་འདྲ་ཡིན་དུས་འདི་ཡང་དེ་མཚུངས་ཀྱི་གྲུབ་འབྲས་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ཨ་རིའི་གྲོས་ཚོགས་ཀྱི་ནམ་རྒྱུན་ད་2002ལོ་གི་ཁྲིམས་ཡིག་དེ་ཡིན་པ་ནི་རེད། ད་ལྟ་ང་ཚོ་བཀའ་བསྡུར་གནང་ཡག་གི་གྲོས་ཆོད་གྲོས་འཆར་དེ་ཡིན་པ་ནི་རེད། དེ་ཚོ་དེ་ལས་འགུལ་སྣེ་ཁྲིད་མཁན་དེ་ང་ཚོའི་ལས་ཁུངས་ལྟ་བུ་ཆགས་མ་གཞི་དེ་ནང་ལ་ཅིག་ལས་འགུལ་ཞུགས་མཁན་ནང་ལ་ཨ་མི་རི་ཀ་ནང་ལ་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ད་བར་སྐབས་ད་ལོ་བཅུ་ཕྲག་འགའ་ཤས་ནང་ལ་ཨ་རིའི་ནང་བོད་མི་སྤྱི་མཐུན་ཚོགས་པ་མང་པོ་ཞིག་ཁོང་ཚོས་ཀྱི་ཅིག་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་བེད་སྤྱོད་བྱས་བྱས་ལས་འགུལ་སྤེལ་གནང་མཁན་མང་པོ་ཡོད་རེད། ད་དམིགས་སུ་བཀར་ནས་དེང་སང་ད་ཡིན་པ་ཡིན་ན་ང་ཚོ་དེ་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་མཉམ་དུ་ད་ང་ཚོའི་ལས་ཁུངས་གང་ལྟར་མཉམ་རུབ་ཐོག་ནས་ཨ་རིའི་གྲོས་ཚོགས་ཀྱི་དགོངས་དོན་དེ་ལ་ང་ཚོས་རྒྱབ་སྐྱོར་ཞུ་ཡ་དེ་བྱེད་དགོས། གཙོ་བོ་དེ་ད་ལྟ་ད་ཁྲིམས་ཡིག་གི་འགྲོ་ལུགས་ཚང་མ་གྲོས་ཚོགས་རང་འཐུས་མི་ཚོ་ཁོ་རང་ཚོ་དགོངས་གཞི་ཆགས་བསྡད་པ་རེད། ཁོ་རང་ཚོ་ལས་འགུལ་ཞིག་ཆགས་བསྡད་པ་རེད། འདི་ལ་རྒྱབ་སྐྱོར་ཞུ་ཡ་གཙོ་བོ་དེ་ང་ཚོས་ཆགས་བསྡད། ད་འདི་ང་ཚོས་ད་ལྟའི་ཆར་ལས་གཞི་འགོ་བཙུགས་པ་ཙམ་རེད་བ། ད་འདི་བཙུགས་ནས་ཅིག་གནད་འགག་ཆེན་པོ་ཡོད་རེད། འདི་གའི་དཔེར་ན་ད་ལྟ་ང་ཚོ་བཀའ་བསྡུར་གནང་བསྡད་པའི་སྐབས་ལ་རྒྱ་ནག་སྲིད་འཛིན་ཨ་མི་རི་ཀ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་ལ་རྒྱ་ནག་ལ་སྔོན་བརྡ་ཆེན་པོ་ཞེ་པོ་ཅིག་བཏང་དགོས་རེད། དེ་མ་ཟད་གལ་ཏེ་ད་འདི་གྲོས་ཆོད་རང་ཆགས་བྱས་ཁྲིམས་ཡིག་གཏན་འབེབས་གནང་མེད་ན་འདི་གི་དངོས་སུ་ད་རྒྱ་ནག་གི་སྲིད་བྱུས་ཐོག་ལ་ཤུགས་རྐྱེན་ཐེབས་ཡག་གི་ནུས་པ་ཅིག་ཡོད་རེད། ལགས་སེ། བུ་ཆུང་ལགས། ད་ད་ལྟའི་བོད་ནང་འགྲོ་འོང་ཆོག་པའི་ཐོབ་ཐང་དང་འབྲེལ་བའི་ཁྲིམས་འཆར་འདི་གྲོས་ཚོགས་ནང་ཐུགས་རྗེ་བཏོན་གནང་བ་རེད། ད་ཡིན་ན་ཡང་འདི་གའི་ཐོག་ལ་གོ་བསྡུར་དང་ཨ་ནི་ཁྲིམས་ཡིག་འདི་དངོས་སུ་ད་ཁྲིམས་ཡིག་གཏན་འབེབས་ཡོང་ཡ་ལ་ད་དུས་ཡུན་གང་ལ་གང་འཚམ་འགོར་གྱི་ཡོད་རེད། འདི་མགྱོགས་མྱུར་ཅིག་ཡོང་བའི་ཐོག་ལ་ཐུགས་རེ་གནང་གི་ཡོད་ན། ཨ་རིའི་གྲོས་ཚོགས་ཀྱི་འགྲོ་སྟངས་འདི་འདྲས་བྱུང་། དཔེར་ན་གྲོས་ཆོད་གྲོས་འཆར་འདི་ལྟ་བུ་ཅིག་ཡིན་ན་ཐོག་མར་ངོ་སྤྲོད་བྱེད་ཡག་གི་ལས་རིམ་ཅིག་རེད། ངོ་སྤྲོད་རྗེས་ལ་ད་དེ་ལ་རྒྱབ་སྐྱོར་གྱི་ཅིག་ཡོད་མཁན་གྱི་གྲོས་ཚོགས་འཐུས་མི་གང་མང་མང་བསྡུ་རུབ་གནང་ཡ་གཅིག་ཆགས་འདུག་དེ་ནས་ཚོགས་ཆུང་འབྲེལ་ཡོད་ཚོགས་ཆུང་ལ་འདི་བཀའ་བསྡུར་གཞི་ནས་གནང་ཡ་འགོ་བཙུགས་དགོས། དཔེར་ན་ད་ལྟའི་ང་ཚོ་བཀའ་བསྡུར་གནང་ཡ་འདི་གྲོས་ཆོད་གྲོས་འཆར་འདི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ཚོགས་ཆུང་དང་དེ་ནས་ཁྲིམས་ཡིག་ཚོགས་ཆུང་ད་ཁྲིམས་གཏན་འབེབས་གནང་མཁན་ཚོགས་ཆུང་ཁག་ཁག་བྱུང་། ཚོགས་ཆུང་འདི་གཉིས་གཉིས་ཀྱི་བརྒྱུད་ནས་ཡར་ཅིག་འགྲོ་དགོས། གལ་ཏེ་ཚོགས་ཆུང་འདི་གཉིས་བརྒྱུད་བྱས་ཡར་ཅིག་ལམ་ལྷོང་བྱུང་བ་ཡིན་ན་གཞི་ནས་ཨ་ནི་གྲོས་ཚོགས་རང་ལ་སླེབས་བྱས་དེ་ནས་ཁྲིམས་ཀྱི་འགྲོ་ཡ་ལམ་ཁ་དེ་གཞི་ནས་སླེབས་འདུག་དེ་ཡིན་དུས་དུས་ཚོད་ངས་དེ་ལམ་སང་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཞུ་གི་མི་འདུག་འགྲོ་ལུགས་དེ་དེ་འདྲ་བཟོ་རོགས་བྱེད། ད་ཡིན་ན་ཡང་དཔེར་ན་ད་ལྟའི་གྲོས་འཆར་འདི་ལྟ་བུ་ལ་ཆ་མཚོན་པ་ཡིན་པ་ཡིན་ན་བོད་དོན་ཐོག་ལ་ཨ་མེ་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་རེད། དེ་བཞིན་ད་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀས་ ཐོག་ནས་རྒྱབ་སྐྱོར་ཡོད་ཚར་དུས། ད་གང་ལྟར་དུས་ཚོད་འགོར་གཞི་ཡོང་མིན་ཅིག་མ་གཏོགས་ཅིག་གི་དངོས་སུ་གྲོས་ཆོད་གཏན་འབེབས་ཡོང་རྒྱུའི་ཐོག་ལ་ད་ཐེ་ཚོམ་དང་སོམ་ཉི་འདྲ་པོ་དེ་འདྲ་གཏན་ནས་མེད་པ་ཞིག་རེད་པ། མ་ལགས། འདི་ཞུ་ཐུབ་ཀྱི་མ་རེད། སྤྱིར་བཏང་ད་ང་ཚོས་ཅིག་གསུང་སྟངས་གཅིག་རོ། གནད་དོན་ཐོག་ལ་ཅིག་བོད་ཐོག་ལ་རྒྱབ་སྐྱོར་ཡོད་པ་ཡིན་པ་ཡིན་ནའི། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་ཡང་ཆབ་སྲིད་ཀྱི་གནད་དོན་གཞན་པ་དང་ཅིག་འགལ་རྐྱེན་གཞན་པའི་རྐྱེན་ནས་ཡང་དོན་དག་འགའ་ཤས་ལམ་ལྷོང་མ་ཡོང་བ་བྱུང་འདུག་དཔེར་ན་ཆ་བཞག་པ་ན་སྔོན་མ་ཨ་མི་རི་ཀའི་གཞུང་ནས་ད་བལ་ཡུལ་ནས་ཅིག་བོད་མི་འགའ་ཤས་ཅིག་དེ་ཅིག་གཞིས་ཆགས་གནང་ཐུབ་ཡག་གི་འབད་བརྩོན་གནང་ཅིག་ཞེ་དྲག་དེ་ཨ་མི་རི་ཀ་ས་ཆ་ནས་ས་ཆ་ཟེར་བ་རེད་དེ། གཞུང་ངོས་ཕྱོགས་ནས་གནང་དགོས་ག་ལ་གང་འཚམ་གནང་ཚར་བ་རེད། ཡིན་པ་ཡིན་ནའི་ཁྲིམས་ཡིག་འདི་དེ་དུས་དེའི་སྐབས་ཀྱི་ང་ཚོ་དེ་འཕྲོད་བསྟེན་གྱི་འགན་སྲུང་གི་གནས་སྟངས་དེ་ལ་སྲིད་འཛིན་ཨོ་བྷ་མ་སྐབས་ཀྱི་རེད། འགན་སྲུང་གནས་སྟངས་དེ་ལ་ཅིག་བསམ་ཚུལ་མ་མཐུན་པ་ཞེ་པོ་ཅིག་བྱུང་བྱས། གང་ལྟར་ཁྲིམས་འདི་ཆེན་པོ་འདི་མཉམ་དུ་ཚུད་ཡོད་པ་ཡིན་ཙང་འགྲོ་ཐུབ་ཡོད་མ་རེད། དེ་ཡིན་དུས་ང་ཚོ་བོད་པའི་དེ་ཤུགས་མ་ཐུག་གི་འགྲོ་མ་ཐུབ་པ་དེ་འདྲ་ཆགས་པ་རེད། ད་ད་ལྟའི་འདི་ལས་ད་ག་རེ་བྱེད་དགོས་མེད་ད་ལྟ་ཞུ་ཐུབ་མ་རེད། ལགས་རེད། ད་ད་ལྟ་བུ་ཆུང་ལགས་བཀའ་གནང་དུས་གཙོ་བོ་རེད་དེ། ཨ་ནི་ཁྲིམས་འཆར་མང་པོ་གཅིག་ཡང་ཁྲིམས་འཆར་གཞན་ཞིག་དང་མཉམ་དུ་མཐུད་ཀྱི་འགྲོ་གི་ཡོད། སོ་སོའི་ཁྲིམས་འཆར་ཆེ་བ་དེ་ཨ་ནི་གྲོས་ཆོད་གཏན་འབེབས་མ་ཐུབ་པའི་ད་དེའི་མཉམ་དུ་སྦྱར་བཞག་པའི་གྲོས་འཆར་དེ་ཡང་ཨ་ནི་གཏན་འབེབས་ཐུབ་ཀྱི་ཡོད་མ་རེད། ཡང་དེ་འདྲའི་གི་ཐོག་ནས་ལུས་སྲིད་པ་ཅིག་རེད། ལགས། གནས་སྟངས་ད་དཔེར་ན་དཔེ་མཚོན་གཅིག་ དཔེ་མཚོན་སོར་གཅིག་དེ་ཞུས་པ་རེད། ལོ་ལོ། ཨ་ནི་Reciprocal Access to Tibet Act ཞེས་པ་དེ་ད་བོད་ནང་གང་ལྟར་འགྲོ་འོང་ཆོག་པའི་ཐོབ་ཐང་དང་སྐོར་ལ་གྲོས་འཆར་ཞིག་བཏོན་པ་རེད། གྲོས་འཆར་དེ་ཨ་ནི་བོད་མི་ཚོ་ལ་གཏམ་བཟང་གི་གནས་ཚུལ་བཟོ་འདྲ་ཆགས་ཀྱི་ཡོད་རེད། གནད་དོན་འདིའི་སྐོར་ལ་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཐུགས་བྲེལ་ཡོད་བཞིན་དུ་ཨ་ནི་དུས་ཚོད་བཏོན་གནང་བྱས་ང་ཚོར་འགྲེལ་བརྗོད་གནང་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། གོ་སྐབས་གནང་བ་ཐུགས་རྗེ་གནང་།